ཟེར་གི་རེད། བོད་པ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་ད་འདི་རེད། དོ་རྒྱ་རྣམ་རྟོག་ཐུགས་ཤེས་ལུགས་ཀྱི་རྡོག་རྩ་གཅིག་སྒྲིལ་ཡ། ཡ་གི་ཚོགས་འདུ་ནང་ལ་ཚང་མ་སྡོད་སའི་མཉམ་འབྲེལ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། གཅིག་གཅིག་ལ་ཕན་ཐོགས་བྱེད་དགོས་རེད་ཟེར་གི་རེད་ཡ། ཚོགས་འདུ་ནང་ལ། ད་དོ་རྒྱ་འདི་རེད་བས། རྡོག་རྩ་གཅིག་སྒྲིལ། ཟ་ལ་བོད་རྒྱལ་ལོ་ལབ་ཆོག་མ་རེད། བོད་རྒྱལ་ལོ་ལབ་ཆོག་མ་རེད། ཁྱོད་ག་རེ་བོད་རྒྱལ་ལོ་ལབ། ཁྱོད་ག་རེ་དབང་ཆ་ཡོད། ང་ཚོས་བོད་རྒྱལ་ལོ་ལབ་དགོས་འདུག་རང་བཙན་ལབ་དགོས་འདུག་ག་རེ། སོ་སོ་དཔུང་པ་ལ་སོ་སོ་ལས་འགན་འཁྱེར་རེད། སོ་སོ་རང་དབང་ཡོད་རེད། ཧ་གོ་སོང་། ང་ཚོ་རྒྱ་གར་ལུང་པ་སྐད་བཤད་རྒྱུ་རེད། ཧ་གོ་སོང་། ང་ཚོ་རྒྱ་མི་ལ་སྙན་ཞུ་དེ་ང་ཚོས་བྱེད་ཀྱི་རེད། ག་རེ། ང་ཚོ་སློབ་ཚན་མེད་ན་སེམས་ཤུགས་ཐོག་ནས་ང་ཚོ་ག་རེ་བྱེད་དགོས་འདུག་ང་ཚོས་བྱེད་ཀྱི་རེད། ཧ་གོ་སོང་། ཨོ། བོད་ལ་ག་འདྲ་ཡོད་མེད་འདི་ཅི་སྐད་ཆ་མེད། ས་ལ་བོད་རྒྱལ་ལོ་ལབ་ཆོག་མ་རེད་ཤོད། སྡུག་ཤོས་སྡུག་མོ་ས་ལ་རྒྱ་མི་པེ་ཤ་ཟ་མཁན་ས་ལ་རྒྱ།